ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. སྐྱོ་སྟོན་དེ་གཟིགས་གནང་དང་གནས་སྟངས་ག་འདྲ་བྱུང་འདུག་སྐྱོ་སྟོན་རེད། གྲུ་ཟུར་རྡོག་ཐིག་བདེ་སྐྱིད་ལ་གཟིགས་ཏེ་རུ་ཁག་གོ་སྐབས་ཆེན་པོ་ཞིག་རེད། གོ་སྐབས་བཟང་པོ། གོལ། དེ་ཟིག་གི་གོལ་ཅིག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་30པའི་གི་ད་ལྟའི་ཆ་ལ་ཡ་རྩེད་ཐེངས་གཉིས་པ་གི་དུས་ཚོད་གཉིས་པ་དེ་ཆགས་བསྡད་ཡོད་རེད། བདེ་སྐྱིད་སླར་གསོ་གི་སྐྱེས་པའི་རུ་ཁག་ལ་ཡ་གོལ་གཅིག་དང་མོན་གྷོ་གི་སྐྱེས་པའི་རུ་ཁག་ལ་ཡ་གོལ་གཉིས་བྱས། བདེ་སྐྱིད་སླར་གསོ་གི་སྐྱེས་པའི་རུ་ཁག་ནས་གོལ་གཅིག་བན་གོ་ནང་ལ་ཡ་ཆ་ཐག་ཆོད་ཅིག་བླུགས་སོང་། བླུགས་པའི་གི་བསྐྱར་ཟློས་རེད། སྟོད་ཁ་ཨང་བརྒྱད་པ་བསྟན་འཛིན་ཡེ་ཤེས་ལགས་ཀྱིས་ད་ལྟ་རང་མོན་གྷོ་གི་བན་གོ་ནང་ལ་ཡ་པོ་ལི་མེ་མདའ་མདེའུ་ནང་བཞིན་ཆ་ཐག་ཆོད་ཅིག་བླུགས་སོང་། ད་ལྟ་ཚོ་ད་ལྟ་མི་མང་ཚོ་ཚོར་བ་དྲག་པོའི་ངང་ནས་ཡ་མཉམ་ཞུགས་བྱས་རྗེས་གཟིགས་མོ་གཟིགས་བཞིན་པའི་སྒང་རེད་ཤག་དཔེ་མི་སྲིད་རུ་ངར་ཆེ། བདེ་སྐྱིད་སླར་གསོ་རུ་ངར་ཆེ་ཅེས་རྩེ་དགོས་ཡ་དང་ཤུགས་རྒྱག་དགོས་ཡ་གི་གནས་སྟངས་ཀྱི་ཐོག་ལ་ཡ་སླེབས་སོང་། དུས་ཚོད་ཀྱི་ཆ་ནས་སྐར་མ་84དང་སྐར་ཆ་5གི་སྟེང་ལ་ཡ་རྩེ་བཞིན་པ་རེད་ཤག་མགྱོགས་པོ་རྩེ་དགོས་ཀྱི་འདུག་རུ་ངར་ཆེ་ཙམ་རྩེ་དགོས་ཡ་རེད་ཤག་དུས་ཚོད་ཀྱི་ཆ་ནས་མི་འདུག་དཀའ་ལས་ཁག་པོ་རེད་ཤག་དུས་ཚོད་ཀྱི་ཆ་ནས་ཤུགས་རྒྱག་དགོས་ཡ་གི་གནས་སྟངས་སྐར་མ་གཅིག་དང་གཉིས་ཀྱི་ནང་ཚུད་ལ་ཡ་ཤུགས་རྒྱག་པ་ཡིན་ན་འགྱུར་བ་ཆེན་པོ་ཞིག་ཐེབས་ཐུབ་ཀྱི་རེད། ཀུན་དགའ་ཆོས་གྲགས་ལགས་ལ་སྟོད་ཁ་ཨང་བདུན་པ་ཁོང་ལ་ཡ་ཤོག་བྱང་སེར་པོ་གི་ཉེན་ཤོག་ཅིག་རག་སོང་། ད་ག་ནང་བཞིན་ཀརྨ་ལྷུན་གྲུབ་ལགས་ལ་ཤོག་བྱང་སེར་པོ་གི་ཉེན་ཤོག་ཅིག་རག་སོང་། ད་ག་ནང་བཞིན་བསྟན་འཛིན་བདེ་ཆེན་ལགས་ལ་ཤོག་བྱང་སེར་པོ་གི་ཉེན་ཤོག་ཅིག་རག་བྱས་ད་ལྟའི་ཆ་ལ་ཡ་རུ་ངར་ཆེན་པོ་ངང་ནས་རྩེ་བཞིན་པ་རེད་ཤག་ཤུགས་རྒྱབ། བདེ་སྐྱིད་སླར་གསོ་ཤུགས་རྒྱབ་བཞིན་པའི་སྐབས་ལ་ད་མོན་གྷོ་གི་བན་གོ་ནང་ལ་ཡང་བསྐྱར་གོལ་ནས་བླུག་ཡས་ཀྱི་ལེའུ་གསར་པ་གི་ཅིག་ཐོག་ལ་ཡ་འགོ་འཛུགས་ཞུས་གནང་གི་འདུག་ཤུགས་རྒྱབ། ཤུགས་རྒྱབ། དུས་ཚོད་རྫོགས་ལ་ཉེ་བ་ཅིག་རེད་ཤག་ཟླ་བ་མཆོག་པ་ལགས་ཀྱིས་པོ་ལི་དེ་རྩིས་སྤྲོད་བྱས་སོང་། མོན་གྷོ་སྐྱེས་པའི་རུ་ཁག་གི་སྟོད་ཁ་ཨང་12བསྟན་འཛིན་བདེ་ཆེན་ལགས། བསྟན་འཛིན་བདེ་ཆེན་ལགས་ཀྱིས་ཟུར་གཡུག་དེ་ཡག་པོ་བྱུང་མ་སོང་། ཡང་བསྐྱར་ཁོང་ནས་བདེ་སྐྱིད་སླར་གསོ་ཟླ་བ་མཆོག་པ་ལགས་ཀྱིས་ཟུར་གཡུག་གི་ཐོག་ལ་ཡ་འབད་བརྩོན་བྱས་བཞིན་པ་རེད་ཤག་ཤུགས་རྒྱབ་དགོས་འདུག་བདེ་སྐྱིད་སླར་གསོ། ཡང་བསྐྱར་ཁོང་ནས་ལན་གཉིས་པའི་ཐོག་ལ་ཡ་པོ་ལི་བན་གོ་ནང་ལ་ཡ་ཚ་ཐག་ཆོད་ཡ་ཤུགས་ཀྱིས་ཤུགས་རྐང་པ་བརྐྱངས། དཔེ་ཡག་པོ་ཁྲིད་བཞིན་པའི་སྒང་རེད་ཤག་དཔེ་མི་སྲིད་ཡག་པོ་ཁྲིད་གནང་གི་འདུག་ཡང་བསྐྱར་རྒྱབ་སྐྱོར་བྱས་སོང་། བན་གོ་ནང་ལ་ཨ་མ་མ་ཡང་བསྐྱར་ཨ་ཙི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 ་ཨ་ཙི་ཙི་ཙི་ཐིག་འཛིན་པའི་གི་དར་ཆ་བཀྱགས་སོང་། ད་ལན་རྒྱལ་ཡུམ་ཆེན་མོའི་དྲན་གསོ་འདི་རྩེད་འགྲན་མཐའ་མ་གི་འགྲན་བསྡུར་འདི་རེད། མཐའ་མའི་གི་འགྲན་བསྡུར་འདི་ནང་ལ་ཡ་ བདེ་སྐྱིད་སླར་གསོ་གི་སྐྱེས་པའི་རུ་ཁག་ལ་གོལ་གཅིག་དང་། མོན་གྷོ་གི་སྐྱེས་པའི་རུ་ཁག་ལ་ཡང་གོལ་གཉིས་བྱས་རྗེས་ད་ལྟའི་ཆ་ལ་ཡང་རྩེད་ཐེངས་དང་པོ་གི་དུས་བཅད་གཉིས་པ་དེ་འགྲོ་བཞིན་པའི་སྒང་རེད་ཤག་སྐར་མ་86དང་སྐར་ཆ་4འགྲོ་བཞིན་པ་རེད་ཤག་བསམ་གྲུབ་ལགས་ཀྱིས་རྡོག་ཐེ་ཚ་ཐག་ཆོད་གཞུས་སོང་། བསམ་གྲུབ་ལགས་སྒོ་ར་བ་རེད། ཟླ་བ་ཕྱོགས་པ་ལགས་ཀྱིས་སྒོ་རྡོ་ནང་བཞིན་མཁྲེགས་པོ་གཞུས་འདུག་ཁོང་གིས་སྤོ་ལི་སྒོ་སྤོ་ལ་གཞུས་སོང་། མོན་གྷོ། བལ་པོ་དེ་འདྲ་ཅིག་མོན་གྷོ་དེ་ཐེ་ཚེ་བིག་གི་སྟངས་འཛིན་འོག་ལ་འགྲོ་དགོས་ཡ་དང་ངེས་པར་དུ་སྤོ་ལི་དེ་འཕྲོ་བརླག་མ་འགྲོ་བ་ཅིག་ཡང་བསྐྱར་སྒོ་ནས་གཞུ་ཡ་གི་ཐབས་ཚུལ། ཨ་བ་བ། ཨ་ཙི་ཙི་ཕང་ང་ལ་ཡང་བསྐྱར་ལེའུ་གསར་པ་ཅིག་སྐད་གྲགས་བཞག་ཡ་གི་དོ་སྣང་བྱེད་བཞིན་པ་རེད་ཤག་བདེ་སྐྱིད་སླར་གསོ་ཤུགས་རྒྱབ། བདེ་སྐྱིད་སླར་གསོ་བྱེད་བཞིན་པ་རེད་ཤག་ཡང་བསྐྱར་སྒོ་ནས་ཅིག་བླུགས་པ་ཡིན་ན། དུས་ཚོད་འཕར་མའི་གི་ནང་ལ་རྩེ་ཡ་གི་གོ་སྐབས་རག་གི་རེད། ཡང་བསྐྱར་ཤུགས་རྒྱག་ན་རྒྱག་རིན་ཆོད་པ་རེད་ཤག་དུས་ཚོད་ཀྱི་ཆ་ནས་སྐར་མ་4ལྷག་འདུག་ཤུགས་རྒྱག་དགོས་འདུག་བདེ་སྐྱིད་སླར་གསོ། རུ་ངར་ཆེ་དང་སེམས་ཤུགས་ཆེ་ངང་ནས་བལ་གོ་ནང་ལ་ཡ་ལེའུ་གསར་པ་ཅིག་ཐོག་ན་བལ་གོ་ནང་ལ་ཚ་ཐག་ཆོད་ཅིག་ཡང་བསྐྱར་ཚ་ཐག་ཆོད་འགྲོ་བའི་ཅིག་ཡ་རང་གི་ཕྱོགས་ལ་ཏག་ཏག་ཆོད་བྱུང་མ་སོང་། སྤོ་ལི་འཕྲོག་སོང་། ཟླ་བ་ཕྱོགས་པ་ལགས་ཀྱིས་འབད་བརྩོན་བྱེད་བཞིན་པ་རེད་ཤག་དཔེ་མི་སྲིད་ཡག་པོ། བསྟན་འཛིན་དང་པོ་ལགས་ཀྱིས་ཡ་བལ་གོ་ན་ཡ་ད་ངན་པ་ལུས་ན་སུའི་ལུགས་ན་ཡིན་ནས་དཔེ་མི་སྲིད་ཡག་པོ་ཞིག་ཡ་ཟླ་བ་ཕྱོགས་པ་ལགས་ཡ་ཨ་བལ་གོ་གོ་ཏིག་ཕྱི་ལོགས་ལ་བྱུང་མ་སོང་། ཨ་ཙི་ཙི། དེ་འདྲའི་སྙིང་རྗེ་བོ་ཞིག་གཞུས་སོང་། བྱུང་མ་སོང་། གོ་སྐབས་དམ་འཛིན་གྱི་ཐོག་ལ་ཡ་འཐུས་ཤོར་ཧྲག་ཆགས་སོང་། བསྐྱར་དུ་འབད་བརྩོན་བྱེད་དགོས་ཡའི་ཐོག་ལ་ཡང་བསྐྱར་གོ་སྐབས་ལན་གཉིས་པའི་ཐོག་ལ་གྲུ་ཟུར་རྡོག་ཐེ་རེད་ཤག་བསྐྱར་ཐོན་གྱི་གཉིས། སྐད་གྲགས་བཞག་དགོས་ཡའི་ཐོག་ལ་བལ་གོ་ནང་ལ་ཚ་ཐག་ཆོད་ཅིག་བདེ་སྐྱིད་སླར་གསོ་གི་བླུག་ཡ་གི་འཆར་གཞི་སྒྲིག་ན་ཤག་གྲུ་ཟུར་རྡོག་ཐེ་དེ་འཕྲོ་བརླག་འགྲོ་སོང་། ཡང་བསྐྱར་ལན་གཉིས་པའི་ཐོག་ལ་གྲ་སྒྲིག་བྱས་བྱས་བལ་གོ་ནང་ཡ་ས་ད་སྤོ་ལི་ཐིག་གི་ཕྱི་ལོགས་ལ་སྐྱེལ་སོང་། བྱུང་མ་སོང་། གོ་ར་བ། རྡོག་ཐེ་རེད་ཤག་གྲུ་ཟུར་རྡོག་ཐེ། རུ་ངར་ཆེ་ངང་ནས་སེམས་ཤུགས་ཆེ་ངང་བྱས་དོ་སྣང་བྱས་བྱས་རྩེ་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་བསམ་གྲུབ་ལགས་ལ་ཉེས་ཤོག་སེར་པོ་ཅིག་ད་ལྟ་རང་བཀྱགས་སོང་། ཤོག་བྱང་སེར་པོ་གི་ཉེས་ཤོག་ཅིག་མོན་གྷོ་གི་སྐྱེས་པའི་རུ་ཁག་གི་སྒོ་ར་བ་བསམ་གྲུབ་ལགས་ལ་ཡ་བཀྱགས་གནང་སོང་། ཡང་བསྐྱར་ཨ་མ་མ་མ་རྒྱབ་སོང་བའི་གི་རྡོག་ཐེ་དེ་དངོས་གནས་ཚད་དང་ལྡན་པ་བྱས་བྱས་སྤོ་ལི་ཐིག་གི་ཕྱི་ལོགས་ལ་སྐྱེལ་བྱས་གང་ལྟར་དེ་འདྲའི་ཐུབ་མ་སོང་། དུས་དེ་ནི་རྩེད་འགྲན་ཞུ་ཡ་ལ་ཡ་དུས་ཚོད་ཀྱི་ཆ་ནས་དམ་འཛིན་བྱེད་དགོས་ཡ་དང་གསེར་གྱི་དུས་ཚོད་ཡིན་བསམ་སྟེ་ངོས་འཛིན་གནང་བའི་ཐོག་ནས་ཆ་ཤས་ལེན་བྱས་རུ་ངར་ཆེ་ངང་བྱས་ཡ་ས་ད་བྱུང་མ་སོང་། སྒོ་ར་བའི་གི་རྒྱབ་སོང་བའི་གི་རྡོག་ཐེ་དེ་བསྐྱར་དུ་གོ་སྐབས་དེ་བྲལ་སོང་། ཡང་བསྐྱར་ལེའུ་གསུམ་པ། བསྟན་འཛིན་ཚེ་བརྟན་ལགས་ཀྱིས་རྡོག་ཐེ་གཞུས་གནང་སོང་། བདེ་སྐྱིད་སླར་གསོ་བསྟན་འཛིན་ཚེ་བརྟན་ལགས་ཀྱིས་རྡོག་ཐེ་དེ་སྐྱོ་སེལ་ཞུས་བྱས་རང་གི་ཕྱོགས་ལ་ཡར་སྤྲད་ཐུབ་མ་སོང་། ཡང་བསྐྱར་མོན་གྷོ་གི་ཁྲིད་ཀྱི་མར་ཤ་ངག་དབང་བདེ་ཆེན་ལགས་རུ་དཔོན་གཞོན་པ་ངག་དབང་བདེ་ཆེན་ལགས་ཀྱིས་དཔེ་མི་སྲིད་ཡག་པོ་འགྲོ་སོང་། ལྐོག་སྐོར་ལན་དང་པོ་བཏང་སོང་། ལྐོག་སྐོར་ལན་གཉིས་པ་དེ་བཏང་ཐུབ་ཀྱི་ཡོད་མེད་ཟེར་ཡས་རེད། ལྐོག་སྐོར་ལན་གཉིས་པ་བཏང་ཐུབ་ས་བལ་གོ་ནང་ལ་ཡ་ཚ་ཚ་ཚོད་བླུག་ཡས་ཀྱི་ཐོག་ལ་ཡ་རེ་བ་དེ་བྱས་སོང་། ཨ་ཙི་ཙི་ཙི་ཅིག་འཛུལ་ཡོད་ན། ཡང་བསྐྱར་སྐད་གྲགས་བཞག་ཡ་རེད་ཤག་བྱུང་མ་སོང་། ཡ་སྟོད་གོས་ཨང་དགུ་པ་ང་བསྟན་འཛིན་ལགས་ཀྱིས་འཕྲོག་བཞིན་པའི་སྒང་རེད་ཤག་སྒོ་ར་བ་ལ་འཕྲོག་གི་འདུག་སྒོ་ར་བ་གི་ལག་པ་ནས་འཕྲོག་བྱས་བལ་གོ་ནང་ལ་ཡང་བསྐྱར་བླུག་ཡས་ཀྱི་ཐོག་ལ་དོ་སྣང་བྱེད་ཀྱི་འདུག་གཟིགས་མོ་ཚོ། དགའ་སྤྲོའི་ངང་ནས་ཡང་ཚོར་སྣང་ཡོད་པའི་ཐོག་ནས་གཟིགས་གནང་གི་འདུག་གཟིགས་མོ་བ་ལ་མཉམ་ཞུགས་གནང་གི་འདུག་གཟིགས་མོ་བ་ཚོ་གིས་རྩེད་འགྲན་པ་ཚོ་ལ་ཡང་རུ་ངར་ཆེན་པོ་གི་ཐོག་ནས་སྤྲོ་སེམས་སྤེལ་གནང་གི་འདུག་ཤུགས་རྒྱབ། བདེ་སྐྱིད་སླར་གསོ། ཡ་ཟླ་བ་ཕྱོགས་པ་ལགས་ཀྱི་རྡོག་ཐེ་དེ་དངོས་གནས་ཚ་ཐག་ཆོད་གཞུས་བྱས་བལ་གོ་ནང་ལ་ཡ་བོད་ཀྱི་རེ་བ་དེ་བྲལ་སོང་། ད་ལྟའི་ཆ་ལ་ཡ། མགྱོགས་པོ་མགྱོགས་རྩེ་དགོས་འདུག་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱེད། མགྱོགས་པོ་མགྱོགས་རྩེ་དགོས་འདུག་མགྱོགས་པོ་མགྱོགས་པོ། མ་རིལ་བ་ཡིན་ནའི་ལངས་བྱས། མ་བཟོས་པ་ཡིན་ནའི་ལངས་བྱས་རྩེ་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། དུས་ཚོད་ཀྱི་ཆ་ནས་ཁ་གསབ་ཀྱི་དུས་ཚོད་སྐར་མ་7གྱི་ནང་ལ་ཡ་ཆ་ཤས་ལེན་བྱས་ད་ལྟ་རྩེད་འགྲན་གཉིས་འགྲོ་བཞིན་པ་རེད་ཤག་བདེ་སྐྱིད་སླར་གསོ་གི་སྐྱེས་པའི་རུ་ཁག་ལ་ཡ་གོལ་གཅིག་དང་། མོན་གྷོ་གི་སྐྱེས་པའི་རུ་ཁག་ལ་གོལ་གཉིས་བྱས་ད་ལྟའི་ཆ་ལ་ཡ་རྩེད་ཐེངས་དང་པོ་དུས་བཅད་གཉིས་པ་མཐའ་མའི་གི་འགྲན་བསྡུར་ནང་ལ་ཡ་མཉམ་ཞུགས་བྱས་རྗེས་ད་ལྟ་ཁ་གསབ་ཀྱི་དུས་ཡུན་སྐར་མ་7གྱི་ནང་ལ་ཡ་རྩེད་བཞིན་པ་རེད་ཤག་དཔེ་མི་སྲིད་རུ་ངར་ཆེན་པོ་རེད། ད་ཕྲུ་གུ་དང་མི་མང་ཚོ་ཡིན་ནའི་ཚོར་བ་ཡོད་པའི་ཐོག་ནས་སྤྲོ་སྣང་ལྡན་པའི་ཐོག་ནས་གཟིགས་མོ་གི་ཐོག་ལ་ཡ་ཆ་ཤས་ལེན་བྱས་སྤྲོ་སེམས་སྤེལ་གནང་གི་འདུག་ཤུགས་རྒྱབ། ཡ་ས་ད་བྱུང་མ་སོང་། ཡང་བསྐྱར་སྒོ་ནས་ཐོན། རྡོག་ཐེ་ཚ་ཐག་ཆོད་གཞུས་སོང་། ཡ་སྟོད་གོས་ཨང་14། ཨ་བ། ཡ་ཙི་ཙི་ཙི། ཚ་ཐག་ཆོད་ཅིག་སྟོད་གོས་ཨང་14། སྟོད་གོས་ཨང་14། ཚེ་རིང་དོན་གྲུབ་ལགས་ཀྱིས་ད་ལྟ་རང་བལ་གོ་ནང་ལ་ཡ་ཚ་ཐག་ཆོད་ཅིག་བླུགས་སོང་། མོན་གྷོ་གི་སྐྱེས་པའི་རུ་ཁག་ནང་ནས་ཚེ་རིང་དོན་གྲུབ་ལགས་ཀྱིས་ད་ལྟ་རང་ཐག་ཐག་ཆོད་ཀྱི་སྦས་ཁུང་ནང་ལ་བླུགས་སོང་། བྱས་ཙང་ཚེ་རིང་དོན་གྲུབ་ལགས་བསྟོད་རང་བྱས་བྱས་སྐད་རྒྱབ་བཞིན་པ་རེད་ཤག་སྣང་བ་སྐྱིད་པོ་དང་ཚོར་བ་ཡོད་པའི་ཐོག་ནས་དགའ་སྤྲོའི་གི་རྣམ་པ་ཁྱེར་བྱས་མི་མང་ཚོ་ལ་ཡང་ཕྱག་བཏང་ནས་ལག་པ་བཏང་ནས་རྐང་གཡུག་ལག་གཡུག་བྱས་བྱས་ཚོར་བ་སྤེལ་གནང་གི་འདུག་ཚེ་རིང་དོན་གྲུབ་ལགས་ཀྱིས་བྱས་ཙང་། རྩེད་དཔང་གིས་ཤོག་བྱང་སེར་པོ་རག་ཡ་གི་ཉེན་ཁ་གི་མཚམས་སླེབས་ཤག་བསྐྱར་གཏོང་། སྤྱིར་བཏང་རྩེད་འགྲན་ནང་ལ་ཡ། བསྟོད་རང་བྱས་པ་ཡིན་ན་ཤོག་བྱང་སེར་པོ་ཉེས་ཤོག་རག་ཡ་གི་ཉེན་ཁ་ཡོད་རེད། ད་ལན་ཆ་ལ་ཡ། དེ་ཚེ་རིང་དོན་གྲུབ་ལགས། མོན་གྷོ་གི་སྐྱེས་པའི་རུ་ཁག་སྟོད་གོས་ཨང་གསུམ་པ་ཚེ་རིང་དོན་གྲུབ་ལགས་ལ་རྩེད་དཔང་གི་ཐོག་ནས་ཤོག་བྱང་སེར་པོ་གི་ཉེས་ཤོག་ཅིག་རག་སོང་། རྒྱུ་མཚན་ག་རེ་རེད་ཟེར་ན་བསྟོད་རང་བྱས་པའི་རྒྱུ་མཚན་ལ་བརྟེན་ནས། ཡིན་ནའི་དགའ་དགའ་སྤྲོ་སྤྲོ་ངང་ནས་དགའ་སྤྲོ་གི་རྣམ་པ་ཁེངས་ནས་ཚོར་བ་ཡོད་པའི་གཉིས་པ་དེ་རྫོགས་བྱས། བྱས་ཙང་བདེ་སྐྱིད་སླར་གསོ་གི་སྐྱེས་པའི་རུ་ཁག་ལ་གོལ་གཅིག་དང་མོན་གྷོ་གི་སྐྱེས་པའི་རུ་ཁག་ལ་གོལ་གསུམ་བྱས། རྐང་སྤོལ་འགྲན་བསྡུར་ཉིན་30་པའི་རྐང་སྤོལ།